ཡ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ནས་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདི་ནས་མར་ངས་ཡང་མུ་མཐུད་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་ཞུ་ཡ་བྱས། ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ང་ཚོ་བྱེ་བྲག་སྨྲ་བའི་གྲུབ་མཐའ་གི་མཚམས་འདྲ་བོ་དེ། ད་ཤེས་བྱ་ཐམས་ཅད་ཚུར་བསྡུས་ན། འཛམ་བུ་གླིང་ནང་ལ་ཡོད་ཚད་ཐམས་ཅད་ཚུར་བསྡུས་ན། ཨ་ནི་རྟག་པ་དང་མི་རྟག་པ་གཉིས་ནང་འདུས་ཀྱི་རེད་ཟེར་གཅིག་བྱས། ཡང་གཞི་ལྔ་ཡི་ནང་འདུས་ཀྱི་རེད་ཟེར་ང་ཚོ་ཤེས་ཚར་བ་བྱས། ད་གཞི་ལྔ་དེ་ག་རེ། སྣང་བ་གཟུགས་ཀྱི་གཞི་བྱས། གཙོ་བོ་སེམས་ཀྱི་གཞི་བྱས། འཁོར་སེམས་བྱུང་གི་གཞི་བྱས། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་བྱས། འདུས་མ་བྱས་ཀྱི་གཞི་བྱས་ནས། དེའི་ནང་ལ་ཚུར་བསྡུ་སྟངས་དེ་ཞུས་ཟིན་པ་བྱས། ད་དེ་རིང་འདི་ནས་མར་ཤེས་བྱ་ཐམས་ཅད་ཚུར་བསྡུས་ན། ཆོས་ཐམས་ཅད་ཚུར་བསྡུས་ན། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ནང་བསྡུས་ནས་ཤེས་ཀྱི་རེད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལབ་ཡ་ཚིག་འདི་གལ་ཆེན་པོ་ཞེ་དྲག་རེད། འདིའི་འགྲེལ་བཤད་འདི་གལ་ཆེན་པོ་རེད། ད་འདི་ཅིག་ག་ལ་གྲུབ་མཐའ་སྨྲ་བ་སོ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 ་གི་འགྲེལ་བཤད་རྒྱབ་སྟངས། ཀུན་རྫོབ་བདེན་པ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། དོན་དམ་བདེན་པ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། ལྷག་པར་དུ་ཀྱང་གྲུབ་མཐའ་སྨྲ་བ་ནང་ནས་ཡ་ཡ་ཡ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་རྣམ་གཞག་དེ་ཡ་ཡ་གྲུབ་མཐའ་སྨྲ་བ་ཡ་བྱེ་བྲག་སྨྲ་བ་ལས་མདོ་སྡེ་པ། མདོ་སྡེ་པ་ལས་ཨ་ནི་སེམས་ཙམ་པ། སེམས་ཙམ་པ་ལས་དབུ་མ། དབུ་མ་ནང་ནས་ཀྱང་དབུ་མ་རང་རྒྱུད་པ། དབུ་མ་རང་རྒྱུད་པ་ལས་དབུ་མ་ཐལ་འགྱུར་བ། ད་དབུ་མ་ཐལ་འགྱུར་བའི་གི་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཅིག་གོ་མ་ཚུད་ན། དབུ་མ་ཐལ་འགྱུར་བའི་བདེན་པ་གཉིས་ཀྱི་རྣམ་གཞག་དེ་གོ་ཚུད་ཡ་ལ། དེ་ནས་མར་བང་བསྒྲིགས་ནས་སེམས་ཙམ་པ་དང་། དེ་ནས་མདོ་སྡེ་པ་དང་། དེ་ནས་བྱེ་བྲག་སྨྲ་བའི་བདེན་པ་གཉིས་ཀྱི་རྣམ་གཞག་དེ་གས་དེ་གོ་ཚུད་དགོས་ཡ་དེ་གནད་འགག་ཚ་བོ་ཞིག་རེད། ད་འདི་ཚོ་ཡག་པོ་ཤེས་སོང་ན། ཨ་ནི་དབུ་མ་ཐལ་འགྱུར་བའི་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡག་པོ་ར་འཕྲོད་ཀྱི་རེད། དབུ་མ་ཐལ་འགྱུར་བའི་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡག་པོ་ར་འཕྲོད་ན། བདེན་པ་གཉིས་ཀྱི་རྣམ་གཞག་ར་འཕྲོད་ན་བདེན་པ་བཞི་ར་འཕྲོད་ཡ་དེ་ལས་སླ་བོ་ཞིག་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་སྟོང་པ་ཉིད་ཟེར་ཡ་དང་། ག་ལབ་དགོས་རེད། ང་རང་ཚོ་བདག་མེད་པ་ཟེར་ཡ་དེ་ར་འཕྲོད་པོ་ཞེ་པོ་ཅིག་ཡོང་གི་རེད། བྱས་ཙང་ཅིག་ག་ལབ་དགོས་རེད། དབུ་མ་ཐལ་འགྱུར་བའི་གི་བདེན་གཉིས་ཀྱི་རྣམ་གཞག་དེ་ཡག་པོ་གོ་ཚུད་ན་སྟོང་པ་ཉིད་ཀྱི་ནང་དོན་དེ་གོ་ཚུད་ཡ་དེ་ལས་སླ་བོ་ཞེ་པོ་ཅིག་ཆགས་ཡོང་གི་རེད་ཞུ་ཡ། བྱས་ཙང་དབུ་མ་ཐལ་འགྱུར་བའི་བདེན་གཉིས་ཀྱི་རྣམ་གཞག་དེ་གས་དེ་ཡག་པོ་ར་འཕྲོད་ཡ་ལ། སྔོན་ལ་དེ་ནས་མར་བང་བསྒྲིགས་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་གི་བདེན་གཉིས་ཀྱི་རྣམ་གཞག་དེ་གས་དེ་ཡག་པོ་ར་འཕྲོད་དགོས་ཡ་དེ་གལ་ཆེན་པོ་ཆགས་འགྲོ་གི་རེད་ཞུ་ཡ་ཡིན། ད་ཡིན་ཙང་དེ་དེ་རིང་ང་ཚོ་དེ་རིང་བྱེ་བྲག་སྨྲ་བའི་གི་བདེན་གཉིས་ཀྱི་རྣམ་གཞག་ལབ་པ་རེད། བདེན་པ་གཉིས་སྐོར་ལ་བཤད་པ་ཡིན་ན། ད་དང་པོ། དོན་དམ་བདེན་པ་ལབ་ན་ག་འདྲ་ཅིག་ལབ་དགོས་རེད། ཀུན་རྫོབ་བདེན་པ་ལབ་ན་ག་འདྲ་ཅིག་ལབ་དགོས་རེད། ད་འདིའི་སྐོར་ལ་ཡ་བཤད་པ་ཡིན་ན་རེད་བ། ད་ཀུན་རྫོབ་བདེན་པ་ལབ་ན། བཅོམ་པའམ་བློས་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་དོར་དུ་རུང་བའི་ཆོས་ཅིག་ལ་ཀུན་རྫོབ་བདེན་པ་ལབ། ཨ་ལ་དང་པོ་འདི་འགྲེལ་བཤད་མ་བརྒྱབ་སྔོན་ལ་དཔེ་ཅིག་བླང་དགོས་རེད་བ། དཔེ་ག་རེ་བཞག་ཡོད་རེད། བུམ་པ། བུམ་པ་ལབ་ན་ང་རང་ཚོ་ནམ་རྒྱུན་ཆུ་བླུགས་ས་གི་སྣོད་དེ་ལ་ཡ་བུམ་པ་ལབ་ཀྱི་ཡོད་རེད་བ། དེ་ནས་ཁང་པ། ང་རང་ཚོ་ཁང་པ། ཨ་ནི་ཤིང་སྡོང་། ཨ་ནི་ཕྲེང་བ་ལབ་ན་ང་རང་ཚོ་ནམ་རྒྱུན་གཟུངས་སྔགས་བགྲང་ཡག་གི་ཕྲེང་བ་ལ་སོགས་པ་དེ་གས་དེ་ཆགས་པ་རེད། འདི་ཚོ་གྲས་དེ་ཨ་ནི་ག་རེ། ང་རང་ཚོས་བཅོམ་པའམ་མེད་པ་བཟོ་རྒྱུ་ཡོད་པ། ཁོ་ག་ལབ་དགོས་རེད། དེ་འདྲའི་གི་ཆ་ཅིག་ཡིན་པ་ཡིན་ཙང་། ཁོ་མེད་པ་བཟོས་ན་ཁོ་འཛིན་པའི་བློ་དེ་ཡང་མེད་པ་ཆགས་འགྲོ་གི་རེད། བྱས་ཙང་བཅོམ་པའམ་བློས་ཆ་ཤས་སོ་སོར་བསལ་བ་ན། ཡང་ན་ཁ་ཤས་དངོས་སུ་བཅོམ་ཐུབ་རྒྱུ་ཡོད་པ་མ་བཅོམ་པ་ཡིན་ནའི་བློས་ཕར་ང་ཚོ་བསམ་བློ་གི་ཐོག་ནས་ཕར་བུམ་པ་ཡིན་ན་ཁོ་མཆུ་ཏོ། ཨ་ནི་ཁོའི་གི་ཞབས། ཁོའི་གི་ལྟོ་བ། དེ་ཚོ་ཁོའི་གི་བཟུང་ས་གི་བུམ་པ་གི་ལུང་ཐག་ཡོད་ར། འོ་འདི་གས་དེ་ལུང་འདི་གས་དེ་ཨ་ནི་ཕར་ལོགས་ཀ་ལོགས་ཀ་བསམ་བློ་བཏང་ནས་ཕར་ཆ་ཤས་ཕྱེ་ཡ་འདུག་བ། དེ་འདྲའི་གི་ཆ་ཤས་ཕྱེ་རྒྱུ་ཡོད་བ། ཡང་ན་ཕར་བཅོམ་རྒྱུ་ཡོད་ངེས། བཅོམ་པ་ཡིན་ན། དཔེར་ན་བུམ་པ་འདྲ་བོ་ཅིག་ཐོ་བ་གིས་གཞུས་ནས་ངས་བཅོམ་པ་ཡིན་ན། བུམ་པ་བཅག་པ་ཡིན་ན། ཨ་ནི་བུམ་པ་མེད་པ་ཆགས་ར། བུམ་པ་མེད་པ་ཆགས་ན་བུམ་པ་འཛིན་པའི་བློ་དེ་རང་ཤུགས་ཀྱིས་མེད་པ་ཆགས་འགྲོ་གི་ར། བྱས་ཙང་བཅོམ་པའམ་བློས་ཆ་ཤས་བསལ་བ་ན་ཁོ་འཛིན་པའི་གི་བློ་དེ་ཡང་དོར་དུ་རུང་བ། ཁོ་མེད་པ་ཆགས་ན་ཁོ་འཛིན་པའི་བློ་དེ་ཡང་མེད་པ། དོན་དག་རྡོག་རྡོག་ཁོ་བཅོམ་རྒྱུ་ཡོད་པ་དང་། ཨ་ནི་ཁོ་ཆ་ཤས་སོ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 ་ཕྱེ་རྒྱུ་ཡོད་པ། ད་བཅོམ་རྒྱུ་ཡོད་པ་དང་ཆ་ཤས་སོ་སོ་བསལ་བའི་གནས་སྐབས་ལ་ཡང་འདུག་སེ་ཕར་བསལ་བ་དང་ཁོ་འཛིན་པའི་བློ་དེ་ཡང་མེད་པ་ཆགས་འགྲོ་རྒྱུ་ཡོད་པ། འོ་ད་དེ་འདྲ་ཅིག་ལ་ཡང་ཀུན་རྫོབ་བདེན་པ་ལབ་རེད། ད་དཔེར་ན་ང་ཚོ་ཕྲེང་བ་འདྲ་བོ་ཡིན་ན། ཨ་ནི་ཕྲེང་བ་འདུག་སེ་བྱས་ནས་ང་ཚོ་ཐག་པ་དེ་མར་གཏུབ་བྱས། ཨ་ནི་མར་ཕྲེང་རྡོག་རེ་རེ་ནས་ཕར་བཀོག་བྱས་ནས་མར་ནམ་མཁའ་ལ་གཏོར་བཞག་ན་ཕྲེང་བ་མེད་པ་ཆགས་ཚར་བ། ད་ཕྲེང་བ་མེད་པ་ཆགས་པའི་དུས་དེ་ནི་ཕྲེང་བ་འདུག་མེད་པ་ཆགས་པ་དང་ཨ་ནི་ད་གིན་ཕྲེང་བ་འཛིན་པའི་བློ་དེ་རང་ཤུགས་ཀྱིས་མེད་པ་ཆགས་འགྲོ། ང་རང་ཚོ་རྒྱུད་ལ་ཕྲེང་བ་འདུག་བསམ་པའི་བསམ་བློ་དེ་མེད་པ་ཆགས་འགྲོ། ད་ཕྲེང་བ་མི་འདུག་དྲན་གྱི་མ་རེད། ཕྲེང་བ་འདུག་དྲན་གྱི་མ་རེད་བ། འོ་ད་དེ་འདྲའི་འདྲ་བ་ཅིག་རེད། དཔེར་ན་ཁང་པ་ཡིན་ན་ད་ར། ཁང་པ་ང་རང་ཚོ་དེ་བ་དེ་རིང་སང་ཉིན་བུལ་ཌོ་ཟར་ལབ་འདུག་དེ་འདྲ་ཅིག་ཁྱེར་སླེབས་ནས་བཅོམ་ནས་དཔེ་ཚང་མ་མེད་པ་བཟོས་ནས། དེ་རིང་སང་ཉིན་ང་ཚོ་དེ་མོ་ཊ་ལམ་ཁ་བཟོས་གི་འདུག་མོ་ཊ་ལམ་ཁ་བཟོས་ཏེ་ཁང་པ་གང་ག་གཏོར་ནས་གང་ག་ཤུལ་ཁོ་རང་མེད་པ་བཟོས་བཞག་གི་འདུག་བྱས་ཙང་ད་དེ་གཏོར། ཁང་པ་ཟེར་དེ་གཏོར་རྒྱུ་ཡོད་ལ་ཁོ་གཏོར་ཚར་བའི་རྗེས་ལ་ཡང་ཁོ་འཛིན་པའི་བློ་དེ་རང་ཤུགས་ཀྱིས་མེད་པ་ཆགས་འགྲོ་གི་ཡོད་ཙང་ད་ཁོ་ག་རེ་ཆགས་རེད་ལབ་ན་ཀུན་རྫོབ་བདེན་པ་ཟེར། འོ་ད་དེ་འདྲ་ཅིག་ལ་ཁོ་བཅོམ་རྒྱུ་ཡོད་པ། བློས་ཕར་ཆ་ཤས་སོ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 ་ཕྱེ་རྒྱུ་ཡོད་པ། དེ་ཕྱེ་བ་ན་ཨ་ནི་ཁོ་འཛིན་པའི་བློ་དེ་ཡང་ཐོར་དུ་ཡོང་བ། འོ་དེ་འདྲ་ཅིག་ལ་ཡང་ཨ་ནི་ཀུན་རྫོབ་བདེན་པ་ལབ་ཀྱི་རེད། ད་དེ་འདྲ་ཅིག་ལ་གོ་ད། ད་དོན་དམ་བདེན་པ་ལབ་ན་དེའི་ལྡོག་ར། བཅོམ་རྒྱུ་ཡང་མེད་པ། ཨ་ནི་ཁོའི་བློའི་ཆ་ཤས་སོ་སོ་ནས་ཕར་ཕྱེ་རྒྱུ་མེད་མཁན། ཆ་ཤས་འདྲ་བོ་ཞིག་དེ་རེད། ད་དེ་ལ་ཁོའི་ཆ་ཤས་ལོགས་ཀ་ལོགས་ཀ་ཅིག་ཕྱེ་རྒྱུ་མེད་མཁན། ད་འདི་ཁོ་བཅོམ་རྒྱུ་ཡང་མེད་པ། ཁོའི་བློའི་ཆ་ཤས་སོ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 ་ཕྱེ་རྒྱུ་མེད་ན་ཁོ་འཛིན་པའི་བློ་དེ་ཡང་ཐོར་དུ་རུང་མ་རེད་བ། ཁོ་ཡོད་པ་ཡིན་ཙང་ཁོ་མེད་པ་ཆགས་ཡ་མེད་ཙང་ཁོ་འཛིན་པའི་བློ་དེ་ཡང་རང་འཇགས་བསྡད་ཀྱི་རེད། དེ་འདི་ལ་ག་རེ་དོན་དམ་བདེན་པ་ལབ་ཀྱི་རེད་ཟེར། ད་འོ་ན་དོན་དམ་བདེན་པ་ལབ་ན་བཅོམ་པའམ་བློའི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་དོར་དུ་མི་རུང་བ་ལབ་ན་དེ་ག་བཅོམ་རྒྱུ་མེད་པ་བློའི་ཆ་ཤས་སོ་སོར་བསལ་རྒྱུ་མེད་པ་ཡིན་ན་ཁོ་འཛིན་པའི་བློ་དེ་ཡང་དོར་དུ་མི་རུང་བ་རེད་བ། དེ་འདྲ་ཅིག་ལ་དོན་དམ་བདེན་པ་ལབ་ཀྱི་རེད་ཟེར། ད་དཔེར་ན་ཆ་བཞག་ཡིན་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད། ཤེས་པ་སྐད་ཅིག་ཆ་མེད་ལ། ད་འདི་བྱེ་བྲག་སྨྲ་བའི་གི་ཐུན་མོང་མ་ཡིན་པའི་གི་སྐད་ཆ་བཤད་སྟངས་ཅིག་རེད་ད། བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་སྐད་ཆ་བཤད་སྟངས་ག་འདྲ་རེད་ལབ་ན། ང་རང་ཚོ་རྡུལ་ཕྲན་ལབ་ཡ་ཅིག་ཡོད་རེད། རྡུལ་ཕྲན་ང་ཚོ་ད་འཛམ་བུ་གླིང་གང་ག་ག་རེ་ག་རེ་ག་ཆུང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 ་ཅིག་ལ་བརྟེན་གྲུབ་རྒྱུ་ལབ་པ་རེད། ད་ཆུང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 ་ནང་ལོགས་ནས་ཀྱང་ནི་ཕར་རྡུལ་ཕྲན་ཆ་མེད་ལབ་དུས་ཙམ་པ་ལ་དཔེ་ཆུང་དག་ར་ཆོད་ནས། ཆུང་ཤོས་དེ་ད་དེ་ལས་ཕར་ནི་དེ་ག་རེ་ད་ཅིག་ག་རྡུལ་ཕྲན་ཆུང་ཤོས་ཅིག་ད་ཨིན་ཇིའི་ཚིག་ལ་ཞུ་ན་invisible particle ཟེར་དེ་ད། ད་particle ཡིན་པ་ཅིག་ལ་invisible particle ལ་དེ་དཔེ་ཞེ་པོ་ཆུང་ཆུང་ཆགས་ནས་ཨ་ནི་ཕར་ཆ་ཤས་ཆ་ཤས་ཕར་ཕྱེ་རྒྱུ་མེད་མཁན་ཅིག་གནས་སྐབས་ཅིག་སླེབས་ཀྱི་རེད། ད་དེ་འདྲའི་གི་རྡུལ་ཕྲན་དེ་ལ་ད་ཆུང་ཤོས་དེ་བརྩི་དགོས། ད་དེ་འདྲའི་གི་རྡུལ་ཕྲན་དེ་ག་རེ་ལབ་ན་དོན་དམ་བདེན་པ་རེད། ཁོ་བཅོམ་ཡ་ཐོ་བ་གཞུས་ནས་བཅག་ཡ་ཡོད་མ་རེད་ལ། ང་ཚོ་བསམ་བློ་གི་ཐོག་ནས་ཁོ་ཆ་ཤས་འདུག་འདུག་བྱས་ནས་ཁོ་འདི་ཆ་ཤས་ཁོའི་རྐང་པ་འདི་རེད་ད་ལག་པ་འདི་རེད་ལ་ལས་ཁོའི་མགོ་འདི་རེད་ད་སྣ་ཁུག་འདི་རེད་ད་ཟེར་ནས་དབྱེ་བ་འདྲ་བོ་ཕྱེ་ཡ་གང་ཡང་ཡོད་མ་རེད་བ། འོ་ད་འདི་འདྲའི་གི་ཆ་ཤས་ཕྱེ་རྒྱུ་མེད་མཁན་གྱི་ཨ་ནི་རྡུལ་ཕྲན་ཆུང་ཤོས་འདི་ལ་ཡ་ཨ་ནི་ཁོ་ཚོས་དོན་དམ་བདེན་པ་རེད་ལབ་དགོས། ད་ནང་བཞིན་ང་རང་ཚོ་ནང་སེམས་ཟེར་ཤེས་པ་ལབ་ཡ་འདི་ཁོ་བཅོམ་པ་མེད་པ་བཟོ་རྒྱུ་ཡོད་མ་རེད་ལ། བློའི་ཆ་ཤས་སོ་སོ་འོ་ཁོ་ཤེས་པ་འདི་གི་རྐང་པ་འདི་མགོ་འདི་རེད་ད་རྐང་པ་འདི་རེད་ད་ལག་པ་འདི་རེད་ད་ལ་ཆ་ཤས་སོ་སོ་སོ་ཕྱེ་ཡ་གང་ཡང་ཡོད་མ་རེད་བ། འོ་འདི་འདྲའི་གི་ཆ་ཤས་ཕྱེ་རྒྱུ་མེད་པ་ཡིན་ཙང་ཨ་ནི་ཁོ་ལ་ཡ་དོན་དམ་བདེན་པ་ལབ་ཀྱི་ཡོད་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་གི་དོན་དག་འདྲ་བོ་དེ་དེ་འདྲས། ད་ང་རང་ཚོ་ཤེས་བྱ་ཡིན་ཕྱིན་ཆད་ལ་ཡ་ཁོ་བཅོམ་རྒྱུ་ཡོད་པ་དང་ཁོའི་བློའི་ཆ་ཤས་སོ་སོ་སོ་ཕྱེ་རྒྱུ་ཡོད་ན་ཨ་ནི་ཁོ་འཛིན་པའི་བློ་དེ་ཡ་དོར་དུ་རུང་བ་ཡིན་པས་ཁྱབ་རེད། དེ་ཡིན་ཙང་ཁོ་ཀུན་རྫོབ་བདེན་པ་ཡིན་དགོས་རེད། ད་ང་རང་ཚོ་ཤེས་བྱ་ཡིན་ཕྱིན་ཆད་ཤེས་བྱ་ལབ་པ་ད་འཛམ་བུ་གླིང་འདི་ག་ལ་ཡོད་བསྡད་པ་བྱས། ཡོད་བསྡད་པ་ཡིན་པ་ཡིན་ན་ཡང་ང་ཚོའི་ཕར་བཅོམ་རྒྱུ་མེད་པ་དང་བློའི་ཕར་ཆ་ཤས་སོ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 ་ཕྱེ་རྒྱུ་མེད་པ། དེ་མེད་པ་ཡིན་ན་ཁོ་འཛིན་པའི་བློ་དེ་ཡང་དོར་དུ་མི་རུང་བ། འོ་དེ་འདྲས་ཆགས་ཀྱི་ཡོད་པ་དེ་ལ་དོན་དམ་བདེན་པ་ལབ་ད་འདུག་སེ་བྱས་ནས་དབྱེ་བ་ཕྱེ་ཡོད་རེད་ཞུ་ཡ་གི། འོ་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་གི་གནས་ཚུལ་ཞུ་བ་ཡིན་ན། དེ་ཡི་ད་བྱེ་བྲག་སྨྲ་བའི་གི་འགྲེལ་བཤད་འདྲ་བོ་ཞུ་བ་ཡིན་ན་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དོན་དམ་བདེན་པ་ནང་གཅིག་ག་རེ་ཞིག་རེད། རྟག་པ། རྟག་པ་གི་རིགས་ཚང་མ་དོན་དམ་བདེན་པ་ནང་བརྩི་བ་རེད། ད་འདི་ལ་དུས་འདུས་མ་བྱས་ཀྱི་ནམ་མཁའ་ལབ་ཡ་དེ་བཅོམ་ཡ་ཡོད་མ་རེད། ནམ་མཁའ་ཟེར་ཡ་དེ་བཅོམ་ཡ་ཡོད་མ་རེད་ལ། ཁོ་ལ་ཆ་ཤས་སོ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 ་ཕྱེ་ཡ་གང་ཡང་མེད་པ་ཡིན་ཙང་ཨ་ནི་ཁོ་འཛིན་པའི་བློ་དེ་ཡང་དོར་དུ་མི་རུང་བ་རེད་ལབ་པ་རེད། དེ་ནས་ཡིན་ཙང་དོན་དམ་བདེན་པ་ནང་བརྩི་བ་རེད། ད་རྟག་པ་དེ་གའི་ཚང་མ་ག་རེ་དོན་དམ་བདེན་པ་ནང་བརྩི། ད་མི་རྟག་པ་ནང་ལོགས་ལ་གཉིས་མ་གཏོགས་མི་འདུག་བ། གཅིག་ག་རེ་རྡུལ་ཕྲན་ཕྱོགས་ཀྱི་ཆ་མེད། གཟུགས་ཀྱི་ནང་ལ་གཟུགས་ཅན་གྱི་རིགས་ནང་ལ་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་བྱས། ད་ཤེས་པ་གི་རིགས་ནང་ལ་ཤེས་པ་ཁོ་རང་ཆ་ཚང་བྱས། ད་ལྡན་མིན་འདུ་བྱེད་ཀྱི་རིགས་ནང་ལ་བརྩི་མཁན་ཟེར་གྱི་ཡོད་ས་མ་རེད་ཕལ་ཆེར། དེ་ཡོད་ཙམ་ལ་དོན་དམ་བདེན་པ་ཟེར་ད་ག་ལབ་རེད། འདུག་སེ་བྱས། དཔེར་ན་ང་ཚོ་ག་ལབ་རེད། ད་དེ་འདྲ་འདྲ་བོ་ཅིག་རེད། ད་གང་ལྟར་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལབ་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་བྱས། ད་ཡིན་ནའི་ང་ཚོ་དེ་ད་བྱེ་བྲག་སྨྲ་བ་གི་སྐད་བཤད་སྟངས་ར། ད་འདི་ག་ལ་རྩོད་པ་ཡང་མང་པོ་ཡོད་རེད། ང་ཚོ་ནམ་རྒྱུན་ཡང་རིགས་པ་བཏང་ནས་ཅིག་རྩོད་པ་འདྲ་ཅིག་མ་རྩོད་བསྡད་ན། ཨ་ནི་ད་རྩོད་ཡ་ད་མང་པོ་འདྲ་ཅིག་ཡོད་རེད། ད་དེ་གས་དེ་ཞུ་མ་དགོས་པ་བྱས། ད་ཡིན་ནའི་ང་ཚོ་ད་ལྟ་དེའི་ནང་ལོགས་ལ་ག་ལབ་དགོས་རེད། དེ་སློབ་ཁྲིད་བྱེད་པའི་སྐབས་ལ་གོ་བ་གཙོ་བོ་བྱས་ནས་འགྲོ་གི་ཡོད་པ་ཡིན་ཙང་དེ་ག་ཙམ་ཅིག་འགྲིག་མི་ཡོང་བསམ་པའི་བསམ་བློ་འདྲ་ཞིག་འཁོར་འདུག་ད་ག་རང་མཚམས་བཞག་གི་ཡིན། ད་ཤེས་བྱ་ཐམས་ཅད་ཚུར་བསྡུས་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཙམ་མ་ཡིན་པ་ཡང་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་ཡང་བཤད་སྟངས་གཅིག་ལ་ཡང་ཟག་བཅས་ཟག་མེད་གཉིས་ཀྱི་ནང་བསྡུས་ནས་བཤད་ཀྱི་རེད་ཟེར། ད་ང་ཚོ་ཡོད་ཚད་ཐམས་ཅད་བསྡུས་ན་ཡང་ན་ཟག་བཅས་ཡིན་དགོས་རེད། ཡང་ན་ཟག་མེད་ཡིན་དགོས་རེད་ཅེས་གསུངས་པ་རེད། ད་འོ་ན་ཟག་མེད་ལབ་ན་ག་རེ་ལབ་པ་རེད་ལབ་ན། དམིགས་པ་དང་མཚུངས་ལྡན་གྱི་སྒོ་ནས་ཟག་པ་རྒྱས་སུ་མི་རུང་བ། ག་ལབ་པ་རེད། ད་དམིགས་པ་ལབ་ན་ད་ངས་སྐད་ཆ་གོ་བདེ་པོ་རང་བཤད་ཀྱི་ཡོད། ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། དངོས་སུ་མཐོང་ནས་ཟག་པ་རྒྱས་སུ་རུང་བ་ལབ་ན་ག་ལབ་པ་རེད། ཟག་པ་རྒྱས་སུ་རུང་བ་ལབ་ན་ཉོན་མོངས་སྐྱེ་བ་ལབ་པ། ཉོན་མོངས་སྐྱེ་བ་བྱས་ན་ཟག་པ་རྒྱས་པ་ཟེར་བ་ད། བྱས་ཙང་ཡང་ན་དངོས་སུ་མཐོང་ནས་ཨ་ནི་ཉོན་མོངས་འདོད་ཆགས་སྐྱེ་བ་དང་ཁོང་ཁྲོ་སྐྱེ་བ། ཡང་མིན་ན་དངོས་སུ་མ་མཐོང་ན་ཡང་གཞན་དག་ཅིག་གིས་མཐོང་ནས་དེའི་བརྒྱུད་ནས་ཡང་ཉོན་མོངས་སྐྱེ་ཡ་ཡོད་ར། འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་སྐྱེ། དེ་འདྲའི་གི་སྐྱེ་ཡ་ཡོད་ངེས་ཀྱི་ཡུལ་དེ་ལ་ཁོ་ལ་བརྟེན་ནས་སྐྱེ་རྒྱུ་ཡོད་ངེས་ཀྱི་ཡུལ་དེ་ལ་ག་ལབ་རེད། ཟག་བཅས་བྱས། དེ་སྐྱེ་རྒྱུ་མེད་ངེས་ཀྱི་རིགས་དེ་ལ་ཟག་མེད་ལབ་ཀྱི་རེད་ཟེར་ད། ད་ངས་གོ་བདེ་པོ་འདྲ་ཞུས་ན་དམིགས་པ་ལབ་ཡ་དེ་ཁ་ཐུག་བྱས། མཚུངས་ལྡན་ལབ་ན་ཁ་ཐུག་མ་ཡིན་པ། གཅིག་གི་བརྒྱུད་ནས་ཨ་ནི་ཁོས་ཀྱི་རོགས་བྱས་ནས་ཁོས་ཀྱི་གྲོགས་བྱས་ནས་ཨ་ནི་རོགས་པ་བྱས་ནས་ཨ་ནི་ཟག་པ་རྒྱས་ཡ་དེ་ལ་ཟག་པ་རྒྱས་སུ་རུང་བ་དེ་ལ་ད་དམིགས་པའི་སྒོ་ནས་རྒྱས་རྒྱུ་མེད་པ། ཡང་ན་མཚུངས་ལྡན་གྱི་སྒོ་ནས་ཟག་པ་རྒྱས་རྒྱུ་མེད་མཁན་དེ་ལ་ཟག་མེད་བྱས། མཁྱེན་སོང་། ད་དཔེར་ན་ཆ་བཞག་ན་ལམ་གྱི་བདེན་པ་ཟེར། དཔེར་ན་བྱེ་བྲག་སྨྲ་བའི་ལུགས་གཞི་བཞག་བྱས་ན་བདག་མེད། གང་ཟག་གི་བདག་མེད་མངོན་སུམ་དུ་མཐོང་མཁན་གྱི་མཐོང་ལམ་དང་། སྒོམ་ལམ་དང་མི་སློབ་ལམ་ཟེར་དེ། བདག་མེད་མངོན་སུམ་དུ་མཐོང་མཁན་གང་ཟག་གི་བདག་མེད་མངོན་སུམ་དུ་མཐོང་མཁན་དེ་ཆགས་ཡོད་ར། དེ་ཚོ་གང་ཟག་གི་བདག་མེད་མངོན་སུམ་དུ་མཐོང་མཁན་གྱི་ཨ་ནི་བདག་མེད་མངོན་སུམ་དུ་མཐོང་མཁན་གྱི་ཨ་ནི་མཐོང་ལམ་དང་སྒོམ་ལམ་དང་དེ་གའི་དེ་ག་རེ་བདག་འཛིན་མེད་པ་བཟོ་མཁན་རེད། བདག་འཛིན་མེད་པ་བཟོས་ན་བདག་འཛིན་ད་ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་རེད་བ། བདག་འཛིན་མེད་པ་བཟོས་དུས་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་གི་ཉོན་མོངས་དེ་གའི་དེ་ཡར་རྒྱས་ཀྱི་མ་རེད་བ། བྱས་ཙང་ཁོ་ཟག་མེད་ཆགས་བསྡད་ཡོད་རེད། ཁོ་ཚོ་བསྒོམ་པ་ལ་བརྟེན་ནས། ལམ་བདེན་བསྒོམ་པ་ལ་བརྟེན་ནས་ལམ་བདེན་སོ་སོའི་རྒྱུད་ལ་སྐྱེ་བ་ལ་བརྟེན་ནས་ཉོན་མོངས་མར་ཆུང་འགྲོ་གི་མ་རེད། ཉོན་མོངས་ཡར་ཆེར་འགྲོ་གི་མ་རེད། བྱས་ཙང་ཁོ་ལམ་བདེན་རེད་ཟེར། ད་འདུས་མ་བྱས་ལབ་ན་རྟག་པ་རེད་བ། རྟག་པ་གི་འདུས་མ་བྱས་ཀྱི་ནམ་མཁའ་ལབ་ཡ་དེ་ལ་བརྟེན་ནས་ཨ་ནི་ང་ཚོ་འདོད་ཆགས་སྐྱེ་ཡ་དང་ཁོང་ཁྲོ་སྐྱེ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ད་ཁོ་ཟག་མེད་ནང་བརྩིས་ཤག་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དཔེར་ན་ང་རང་ཚོ་གི་ཕུང་པོ་ལབ་ན་ངའི་གི་གཟུགས་པོ་ལབ་ན་ངའི་གཟུགས་པོ་ལ་བརྟེན་ནས་ཆགས་པ་སྐྱེ་གི་རེད། ད་ནང་བཞིན་ངའི་གཟུགས་པོ་ལ་བརྟེན་ནས་ཁོང་ཁྲོ་ཡང་སྐྱེ་སྲིད་རེད་བ། ག་རེ་ཡིན་ན་སྐྱེ་སྲིད་རེད་བ། བྱས་ཙང་དམིགས་པ་དང་མཚུངས་ལྡན་ངའི་གི་གཟུགས་པོ་ལ་དངོས་སུ་ལྟ་ནས་ཆགས་པ་སྐྱེ་མཁན་ཡོད་སྲིད་རེད། ཡང་ངའི་གི་གཟུགས་པོ་ལ་དངོས་སུ་མ་ལྟ་ནས་ཡང་གཅིག་བརྒྱུད་ནས་ཡང་ཆགས་པ་སྐྱེ་སྲིད་པ་རེད། ཁོང་ཁྲོ་སྐྱེ་སྲིད་པ་རེད། ང་རང་ཚོ་སོ་སོ་གཟུགས་པོ་དེ་མི་གཞན་གྱིས་ཆགས་པ་སྐྱེ་སྲིད་ལ་སོ་སོའི་ངོས་ནས་སྐྱེ་གི་རེད་བ། འདོད་ཆགས་སྐྱེ་གི་རེད། ཁོང་ཁྲོ་སྐྱེ་སྲིད་པ་རེད། ག་རེ་ཡིན་ན་དམིགས་པ་དང་མཚུངས་ལྡན་གྱི་སྒོ་ནས་ཟག་པ་རྒྱས་སུ་མི་རུང་བ། ཟག་པ་རྒྱས་སུ་མི་རུང་བ་དེ་ལ་ཟག་མེད་བྱས། དམིགས་པ་དང་མཚུངས་ལྡན་གྱི་སྒོ་ནས་ཟག་པ་རྒྱས་སུ་རུང་བ་དེ་ལ་ཟག་བཅས་ཟེར། དཔེར་ན་ང་ཚོའི་གཟུགས་ཕུང་པོ་དེ་ཆོས་ཅན། གཟུགས་ཕུང་པོ་ལ་ང་རང་ཚོའི་ལུས་པོ་དེ་ཆོས་ཅན་ཟེར། ང་རང་ཚོའི་ལུས་པོ་ལ་བརྟེན་ནས་ང་རང་ཚོ་སོ་སོའི་རྒྱུད་ལ་འདོད་ཆགས་རྒྱས་ཡོད་རེད་བ། བྱས་ཙང་ང་ཚོའི་ལུས་པོ་དེ་ལ་བརྟེན་ནས་དངོས་སུ་འདོད་ཆགས་རྒྱས་ཡོད་རེད་ལ། ང་ཚོའི་ལུས་པོ་དེ་ལ་བརྟེན་ནས་ཡང་བརྒྱུད་ནས་འདོད་ཆགས་དང་ཁོང་ཁྲོ་ལ་སོགས་ཉོན་མོངས་རྒྱས་ཡོད་རེད། འོ་དེ་འདྲའི་གི་ཆ་ནས་ཨ་ནི་ཟག་བཅས་རེད་ཟེར་ནས་གསུངས་ཡོད། དཔེར་ན་ལམ་གྱི་བདེན་པ་ལབ་ཡ་དེ་ཁོ་ག་ལབ་རེད། ཉོན་མོངས་མེད་པ་བཟོ་མཁན། ཟག་པ་མེད་པ་བཟོ་མཁན་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་ཟག་མེད་རེད། རེད་བ། ཁོ་ལ་དེ་ཟག་པ་རྒྱས་ཀྱི་མ་རེད། ལམ་བདེན་ལ་བརྟེན་ནས་ཟག་པ་རྒྱས་ཡ་ཡོད་མ་རེད། ལམ་བདེན་ལ་བརྟེན་ནས་ཟག་པ་མར་ཆུང་འགྲོ་གི་རེད་མ་གཏོགས་མར་རྒྱས་ཡ་ཡོད་མ་རེད། འདུས་མ་བྱས་ཀྱི་ནམ་མཁའ་ལ་སོགས་པ་གི་རྟག་པ་ལ་བརྟེན་ནས་ཟག་པ་རྒྱས་ཡ་ཡོད་མ་རེད། འདི་གི་ཆ་ནས་ཁོ་ཟག་མེད་རེད་ཅེས་གསུངས་པ་རེད། འོ་ད་ཟག་བཅས་ཟག་མེད་ཀྱི་ཁྱད་པར་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་འདྲ་འདྲ་བོ་བྱས། ད་མཛོད་ལས། ད་ཁུངས་འདི་ག་པར་ཡོད་ལབ་ན་མཛོད་རེད། ད་མཛོད་རྩ་བ་གི་ཚིག་འདིར། ལམ་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས་ལ། ད་ལམ་མ་གཏོགས་པའི་འདུས་བྱས་ལབ་དུས་ཙམ་པ་ལ། ལམ་བདེན་འདི་ཨ་ནི་ཟག་མེད་རེད། ལམ་བདེན་མ་ཡིན་པའི་གི་འདུས་བྱས་ལབ་ན་ག་རེ། མི་རྟག་པ་ཡིན་ངེས་ལབ་པ་རེད། འདུས་བྱས། མི་རྟག་པ། བྱས་པ་དེ་ཚོ་དོན་སྤྱི་བྱས། འདུས་མ་བྱས། རྟག་པ། མ་ཆད་པ་ཟེར་ཡ་དེ་དོན་གཅིག་རེད་བ། བྱས་ཙང་ལམ་མ་རྟོགས་པ་ཟེར་དུས་ཙམ་པ་ལ་ལམ་འདི་ལམ་མ་རྟོགས་པའི་འདུས་བྱས་ལབ་དུས་ཙམ་པ་ལ་ལམ་མ་ཡིན་པའི་ལམ་བདེན་མ་ཡིན་པའི་གི་འདུས་བྱས་ཚང་མ་ག་རེ་ལབ་ན་ཟག་བཅས་རེད་ལབ་དུས་ཙམ་པ་ལ་ཨ་ནི་ལམ་བདེན་ཁོ་རང་ག་རེ་ཡིན་པ་སྟོན་གྱི་ཡོད་རེད། ཟག་མེད་ཡིན་པ་སྟོན་གྱི་ཡོད་རེད། འོ་ད་དེ་འདྲ་ཆགས་ཏེ་ལམ་མ་རྟོགས་པའི་འདུས་བྱས་རྣམས་ཟག་བཅས་ཟེར། ད་ཚིག་རྐང་རྗེས་མ་འདིའི་ནང་ལ་ཟག་བཅས་ཟེར་ཚུར་གཅིག་པོ་བཏོན་ན་གཞན་དག་དེ་གའི་ལོགས་ཀ་ཆགས་རེད། དོན་དག་ལོགས་ཀ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲ་རེད། ཡ་ད་འདི་བར་དུ་ལ་ང་ཚོ་ག་རེ་ཤེས་ཚར་བ་རེད་ལབ་ན། གཞི་དངོས་པོའི་གནས་ཚུལ་གྱི་ནང་ལོགས་ནས་ཨ་ནི་ཡུལ་གྱི་རྣམ་གཞག་དང་ཡུལ་ཅན་གྱི་རྣམ་གཞག་ཡང་ན་ཡུལ་གྱི་འདོད་ཚུལ་དང་ཡུལ་ཅན་གྱི་འདོད་ཚུལ་ཟེར་གཉིས་ཕྱེ་དགོས་པ་རེད། དེ་གཉིས་ཀྱི་ནང་ནས་ད་ཡུལ་གྱི་འདོད་ཚུལ་ཟེར་དེ་ཚར་བ་བྱས། ད་ཡུལ་ཅན་གྱི་འདོད་ཚུལ། ཡུལ་ཅན་གྱི་འདོད་ཚུལ་དེ་ལ་གཉིས་ཡོད་རེད། གང་ཟག་ཟེར་དེ་ག་འདྲ་ཅིག་ཡིན་མིན་དང་། ཨ་ནི་བློ་ཡི་ང་ཚོ་ཤེས་པ། ང་རང་ཚོ་ཤེས་པའི་གི་རྣམ་གཞག་དེ་གི་དེ་གཅིག་ལ་ཨ་ནི་ཡུལ་ཅན་བློ་ཡི་འདོད་ཚུལ་དེ་ལ་གང་ཟག་གི་འདོད་ཚུལ་དང་ཨ་ནི་ཤེས་པ་གི་འདོད་ཚུལ་ལ་གཉིས་ཡོང་གི་ཡོད་རེད། ད་འདི་ཚོ་ང་ཚོ་རྗེས་ལ་ག་ལེ་ག་ལེ་མར་ཞུ་ཡ་བྱས། ཨ་ནི་དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་པ་ཡིན་ཞུ་ཡ་ཡིན། འོ་ད་གང་ལྟར་ང་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཨ་ནི་ག་རེ་ཅིག་ལག་ལེན་ལ་སོགས་ཕྱག་ལེན་ལ་ཕེབས་པའི་རེ་བ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།